ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་མ་མཇལ་རིང་ལ་ཡ་སྐུ་ཁམས་བཟང་ཞུ་རྒྱུ་ཡིན། དེ་རིང་ད་དེ་རིང་འདིར་སྐོར་སྤོབས་པའི་ངས་གནད་དོན་ག་རེ་ཐོག་ལ་སྐད་ཆ་བཤད་རྒྱུ་ཡིན་ཟེར་ན། ད་ཉི་མ་ཁ་ཤས་ཀྱི་སྔོན་ལ་ཨ་ནི་ར་ཤི་ཡ་གི་ས་ཆ་སྦེལ་གོ་རོཌ་ལབ་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་འབར་མདེལ་ཕོག་བྱས་ཨ་ནི་འབར་མདེལ་ཕོག་ས་གི་ས་ཆ་དེ་ཡིན་ན། ཨ་ནི་ད་ལྟ་ས་ཆ་དེ་སྦེལ་གོ་རོཌ་ཟེར་ཡ་དེའི་གི་ནང་ལོགས་ལ་ཡོད་པའི་གི་སྣུམ་གི་དོས་ཁང་ཟེར་ན་མི་འདུག་ད་སྣུམ་ཡོད་ས་གི་ལྟེ་བ་ས་ཆ་ཅིག་ཡོད་རེད། འོ་དེ་འདྲ་ཅིག་ལ་ཨ་ནི་འབར་མདེལ་ཕོག་ནས་ད་དེ་ལ་ཅིག་གཏོར་སྐྱོན་འདྲ་མ་སོང་ན་ཆེན་པོ་བྱུང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་ད་ཅིག་འབར་མདེལ་དེ་གཡུག་མཁན་དེ་ར་ཤི་ཡ་ངོས་ནས་སུ་ཡིན་མིན་ལབ་ཀྱི་ཡོད་མེད་དང་། དེ་ནས་འབར་མདེལ་དེ་ས་ཆ་ད་ལྟ་གི་སྣུམ་ཡོད་ས་དོས་ཁང་དེ་ལ་ཕོག་ནས་ནི་ཅིག་དེ་གི་མི་དང་ད་དེ་ཚོ་ལ་ཅིག་གནོད་སྐྱོན་ག་ཚད་གཏོང་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་དང་གནད་དོན་གྱི་འབྲེལ་བའི་ཐོག་ནས་བཤད་ཀྱི་ཡིན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་གསར་འགྱུར་དེ་ཡིན་ན་ཉི་མ་ཁ་ཤས་སྔོན་ལ་འདུག་སེ་ཐོན་ནས་དེ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ཕལ་ཆེ་བ་ནང་ལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ནི་ད་ད་ལྟ་གི་ར་ཤི་ཡ་གི་ས་ཆ་སྦེལ་གོ་རོཌ་ལབ་ཡ་དེའི་གི་ད་སྣུམ་ཡོད་ས་གི་དོས་ཁང་ཅིག་ཡོད་རེད་བ། དེ་ལ་ད་འབར་མདེལ་ཅིག་ཕོག་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གི་ས་ཆ་དེ་ཡིན་ན་ར་ཤི་ཡ་གི་ས་ཆ་དེ་ཡིན་ན་ཨ་ནི་ཡུ་ཁུ་རེན་གི་ས་མཚམས་ལ་ཆགས་བསྡད་པ་དང་། ཨ་ནི་དེ་ཡང་ཅིག་ཡུ་ཁུ་རེན་གི་རྒྱལ་ས་ཆེ་ཤོས་གཉིས་པ་ཁ་ཁིབ་ལབ་ཡ་ཅིག་ཡོད་རེད། འོ་དེའི་གི་ཉེ་འགྲམ་ལ་ཆགས་བསྡད་པའི་གི་ཨ་ནི་ར་ཤི་ཡ་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ས་ཁུལ་ཅིག་དེ་ཡིན་ཙམ་པ་ད་ར་ཤི་ཡ་ངོས་ནས་ད་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ནི་ད་ལྟ་གི་ཅིག་སྦེལ་གོ་རོཌ་ཟེར་ཡ་དེའི་གི་སྣུམ་གི་དོས་ཁང་ཅིག་ཡོད་རེད་བ། ད་དེའི་གི་ས་ཆ་ལྟེ་བ་དེ་ལ་ཅིག་འབར་མདེལ་དེ་འདྲ་ཕོག་ཡ་དེ་ཨ་ནི་ཅིག་དེའི་འབར་མདེལ་གཡུག་མཁན་དེ་ད་ཡུ་ཁུ་རེན་ཡིན་པ་ཅིག་ད་སྐྱོན་བརྗོད་མ་སོང་ན་དེ་འདྲ་ཅིག་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་ན་ད་ཅིག་ད་ལྟ་ར་ཤི་ཡ་གི་བདེ་སྲུང་བློན་ཆེན་གྱིས་ག་རེ་ལབ་ཡོད་རེད་ཟེར་ན། ད་དེ་ར་ཤི་ཡ་གི་ད་ལྟ་མོ་སི་ཁོ་ལབ་ར་ཁོང་ཚོ་གི་རྒྱལ་ས་འོ་དེའི་གི་ཆུ་ཚོད་ཞོགས་པ་ཆུ་ཚོད་5་པ་ཙམ་ལ་ནི་ནམ་འཕང་ནང་ལ་ད་ལྟ་གི་ཐེམ་བུ་གནམ་གྲུ་ཧེ་ལི་ཀོབ་ཊར་དེ་འདྲ་འཕུར་ནས་དེ་ནི་འབར་མདེལ་དེ་ཚོ་གཡུགས་ནས་ད་ལྟ་གི་ཁོང་ཚོ་གི་སྣུམ་ཡོད་ས་དོས་ཁང་ཅིག་ཡོད་རེད་བ། ད་དེ་ལ་དབྱིན་ཇིའི་ནང་ལབ་ན་civilian fuel storage འདྲ་དེ་འདྲ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ལ་མིང་ཚིག་གཞན་པ་ཅིག་བེད་སྤྱོད་གཏོང་བ་ཡིན་ན་ད་ལྟ་fuel depot ལབ་ཀྱི་འདུག་ད་སྣུམ་དཔེ་ད་ཅིག་ག་ལབ་དགོས་རེད། ཕོན་ཆེན་པོ་དེ་འདྲ་ཉར་ས་གི་ད་གནས་ཚང་འདྲ་ལབ་དགོས་རེད། ད་དོས་ཁང་ལབ་དགོས་རེད། འོ་དེ་འདྲ་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་ད་ལྟ་ར་ཤི་ཡ་གི་ཞོགས་པ་ཆུ་ཚོད་5་པ་ཙམ་དེ་འདྲའི་ནང་ལོགས་ལ་ཨ་ནི་བར་སྣང་ནས་ན་ད་ལྟ་གི་ཐེམ་བུ་གནམ་གྲུ་དེ་འདྲ་འཕུར་ནས་ནི་དེའི་ནང་ལོགས་ནས་འབར་མདེལ་གཡུགས་བྱས་ཨ་ནི་ས་ཆ་དེ་ལ་གཏོར་རྒོལ་བྱུང་སོང་ཟེར་དེ་འདྲ་ཅིག་ལབ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ར་ཤི་ཡ་ངོས་ནས་སྲིད་གཞུང་ངོས་ནས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་དེའི་ཐེམ་བུ་གནམ་གྲུ་དེ་ནང་ལ་འཕུར་དུས་སུ་འབར་མདེལ་དེ་ད་ལྟ་སྦེལ་གོ་རོཌ་གི་སྣུམ་ཡོད་ས་གི་ལྟེ་བ་དེ་ལ་དུས་སུ་འབར་མདེལ་རྒྱག་ཡ་དེ་ཨ་ནི་དེ་ཡུ་ཁུ་རེན་རེད་ཟེར་ཡ་གི་ད་སྐྱོན་བརྗོད་བྱས་ཡོང་གི་ཡོད་རེད། དེ་སྐྱོན་བརྗོད་ག་རེ་བྱས་ནས་བྱས་ཡོང་གི་ཟེར་ན། ཨ་ནི་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་ཤེས་གསལ་ལྟར་རེད། ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་དམག་འཁྲུག་གི་ཛ་དྲག་དོན་རྐྱེན་དེ་ད་རུང་མཇུག་སྒྲིལ་མེད་པ་ཨ་ནི་མུ་མཐུད་ནས་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཙམ་པ་ཨ་ནི་ཁོང་ཚོ་ངོས་ནས་ཀྱིས་ད་ཡུ་ཁུ་རེན་སྐྱོན་བརྗོད་ཟེར་ན་མི་འདུག་སྐྱོན་འཛུགས་ཟེར་ན་མི་འདུག་ཨ་ནི་ད་རེས་ཀྱི་ཁོང་ཚོ་གི་ས་ཆ་སྦེལ་གོ་རོཌ་ཟེར་ཡ་དེའི་གི་སྣུམ་མཛོད་དོས་ཁང་ཟེར་ན་མི་འདུག་ད་དེ་ནང་ལ་ནམ་འཕང་ནས་ཐེམ་བུ་གནམ་གྲུ་ནང་ནས་འབར་མདེལ་འདུག་སེ་གཡུག་མཁན་དེ་ཨ་ནི་ཡུ་ཁུ་རེན་ཡིན་པ་ཟེར་འདུག་སེ་བྱས་ནས་བཤད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་གྱིས་དེ་ལ་ཕར་ལན་འདྲ་ག་རེ་སྤྲད་ཡོད་ནམ་ཟེར་ན། ཨ་ནི་དེ་ཡུ་ཁུ་རེན་གྱིས་རྩ་བ་ཉིད་ནས་གཡུགས་མེད་པ། ཨ་ནི་ད་ལྟ་བར་དུ་ལ་ཡུ་ཁུ་རེན་ངོས་ནས་ཀྱིས་སོ་སོ་གི་ས་ཆ་དང་སོ་སོ་གི་རྒྱལ་ཁབ་དེ་བདེ་འཇགས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཡ། ཨ་ནི་སོ་སོ་གི་མི་རིགས་དེ་གི་ཚེ་སྲོག་དེ་ཚོ་སྐྱོབ་ཡ་གི་ཆེད་དུ་ཨ་ནི་ཀྱིས་ཕར་ལ་ད་འཐབ་རྒོལ་ཟེར་ན་མི་འདུག་ཁ་གཏད་བཅག་ཟེར་ན་མི་འདུག་དེ་འདྲ་ར་ཤི་ཡ་ལ་བྱས་བསྡད་པ་ཅིག་རེད་མ་གཏོགས། ཕར་ར་ཤི་ཡ་ནང་ལོགས་ལ་འཛུལ་ནས་ར་ཤི་ཡ་གི་དམག་དཔུང་དེ་ཡུ་ཁུ་རེན་ནང་ལ་ཚུར་བཙན་འཛུལ་བྱས་པ་ནང་བཞིན་གྱི་ཕར་ཡུ་ཁུ་རེན་ནང་ལ་འཛུལ་ནས་དམིགས་བསལ་གྱི་ད་རེས་ད་གི་ཁོང་ཚོ་གི་སྐྱོན་འཛུགས་བྱས་པ་དེ་དང་འབྲེལ་བའི་ཐོག་ནས་ཐེམ་བུ་གནམ་གྲུ་ཕར་འཕུར་ནས་དེ་ནས་མར་ཁོང་ཚོ་གི་ད་ལྟ་གི་སྦེལ་གོ་རོཌ་ཟེར་ཡ་དེ་གི་སྣུམ་མཛོད་དེ་ནང་ལ་ཨ་ནི་འབར་མདེལ་གཡུག་ཡ་དེ་འདྲ་རྩ་བ་ཉིད་ནས་བྱུང་མེད་ཟེར་ནས། ད་དེ་ཨ་ནི་ད་ལྟ་གི་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ཕར་ལན་དེ་འདྲ་ཅིག་རྒྱག་གི་ཡོད་རེད། དེ་ཡིན་དུས་ཙམ་པ་ར་ཤི་ཡ་ངོས་ནས་སྲིད་གཞུང་ངོས་ནས་བཤད་ན་དེ་ཡུ་ཁུ་རེན་རེད་ཟེར་གི་ཡོད་རེད། ཡིན་ནའི་ཡུ་ཁུ་རེན་སྲིད་གཞུང་ངོས་ནས་བཤད་ན། དེ་རྩ་བ་ཉིད་ནས་མིན་པ། ཨ་ནི་ཁོ་རང་གི་དེ་འདྲ་བཤད་དགོས་དོན་ཟེར་ཡ་མེད་པ། ཨ་ནི་ཁོ་རང་ཚོ་གི་ད་ལྟ་བར་དུ་ལ་ཅིག་སོ་སོ་མི་རིགས་དང་རྒྱལ་ཁབ་ཟེར་ཡ་དེ་འདྲས་ཀྱི་སྲུང་སྐྱོབ་བྱེད་ཡ་ཆེད་དུ་རང་ལ་ཅིག་ཕར་ཁ་གཏད་བཅག་ཟེར་ན་མི་འདུག་དེ་འདྲ་བཤད་དེ་རེད་མ་གཏོགས། ཨ་ནི་ཕར་དེ་འདྲས་ཀྱི་ར་ཤི་ཡ་གི་སྐྱོན་འཛུགས་བྱས་པ་དེ་འདྲས་རྩ་བ་ཉིད་ནས་གནས་ཚུལ་བྱུང་མེད་པ་དེ་ཡིས་ད་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ཕར་ལན་འདུག་སེ་ཅིག་རྒྱག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ཁོ་རང་གི་ཡིན་ན་ཨ་ནི་ཅིག་དེ་ད་ཡུ་ཁུ་རེན་དེ་ཡིན་ཤག་ཅིག་བརྩི་བ་དང་། ཨ་ནི་དེའི་རྗེས་ལ་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་གནམ་དམག་དམིགས་བསལ་དེ་འདྲས་དམིགས་བསལ་ཅན་གྱི་དེ་འདྲས་ཨ་ནི་ཅིག་ཕར་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་དམག་རྒྱག་རྒྱུ་གི་གྲ་སྒྲིག་བྱེད་དགོས་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཚོ་དངོས་ཡོད་ཡིན་པ་དེ་ཨ་ནི་ད་ལྟ་ར་ཤི་ཡ་གི་བདེ་སྲུང་གི་བློན་ཆེན་དེ་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲ་བཤད་བསྡད་པ་འདུག་སེ་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ནས་ད་གཞན་པ་གཅིག་དེ་ག་རེ་ཟེར་ན། ཨ་ནི་དེ་ལ་ད་འབར་མདེལ་གཡུགས་ནས་ཨ་ནི་ད་སྣུམ་གྱི་དོས་ཁང་ག་ལ་གང་འཚམ་ཅིག་གཏོར་དགོས་སོང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་མཉམ་དུ་ལས་ཨ་ནི་དེ་ནང་ལས་ཀ་བྱེད་མཁན་ད་མི་དེ་ཚོ་ལ་ག་འདྲའི་གནོད་སྐྱོན་ཤི་རྨས་ལབ་དགོས་རེད་པ། ད་ག་འདྲ་ཅིག་བྱུང་ཡོད་མེད་ཟེར་དེ་གི་ཐོག་ནས་བཤད་རྒྱབ་པ་ཡིན་ན། ཨ་ནི་ད་ལྟ་དེ་སྦེལ་གོ་རོཌ་ཟེར་དེ་གི་ད་ག་ལབ་དགོས་ཀྱི་གྲོང་ཁྱེར་འདྲ་མ་སོང་ན་དེ་གི་ད་སྟངས་འཛིན་བྱེད་མཁན་འགོ་གཙོ་ཅིག་ཡོད་རེད་པ། ཁོང་གིས་བརྗོད་སར་ལྟ་བ་ཡིན་ན། ཨ་ནི་འབར་མདེལ་དེ་དེ་ནང་ལས་སྣུམ་གྱི་དོས་ཁང་དེ་ལ་ཕོག་ནས་ད་སྣུམ་གྱི་རིགས་དང་འབྲེལ་བའི་ཐོག་ནས་ད་ཅིག་གཏོར་རྒོལ་ག་ལ་གང་འཚམ་ཅིག་སོང་ཡོད་པ་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་ནང་ལོགས་ལ་ད་ལས་ཀ་ལས་མཁན་གྱི་མི་གཉིས་ལ་རྨས་སྐྱོན་ཕོག་པ་རེད་མ་གཏོགས། ཨ་ནི་མི་སུ་གཅིག་ལ་སྲོག་གི་ཉེན་ཁ་དེ་འདྲ་བྱུང་མེད་པ་དེ་གཅིག་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་དེ་ད་ལྟ་གི་སྣུམ་གྱི་དོས་ཁང་དེ་ལ་འབར་མདེལ་དེ་འདྲ་ཕོག་པ་ཡིན་ན་ཀྱང་། ཨ་ནི་དེའི་གི་གྲོང་ཁྱེར་ཅིག་ཡོད་རེད་པ། ད་ལྟ་གི་སྦེལ་གོ་རོཌ་ཟེར་དེའི་གི་གྲོང་ཁྱེར་ནང་གི་མི་མང་རྣམ་པ་ལ་ཨ་ནི་ཅིག་ཉེན་ཁ་དེ་འདྲ་ཅིག་མེད་པ། འོ་དེ་འདྲ་ཅིག་ནས་བཤད་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ཨ་ནི་ཅིག་མདོར་བསྡུས་ནས་བཤད་རྒྱབ་པ་ཡིན་ན། ད་ལྟ་སྣུམ་གི་ད་ལྟ་ར་ཤི་ཡ་གི་སྣུམ་ཡོད་ས་གི་ས་ཆ་ལྟེ་བ་ཅིག་ཡོད་ར། སྦེལ་གོ་རོཌ་ཟེར་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་ངོས་ནས་ཅིག་རྒྱལ་ཁབ་གཞན་པ་ལ་ཅིག་སྣུམ་སྤྲད་ས་གི་ས་ཆ་དཔེ་གལ་གནད་ཆེན་པོ་ཅིག་ཡིན་པ་དང་། ར་ཤི་ཡ་ཁོ་རང་ཚོ་ངོས་ནས་བཤད་པ་ཡིན་ན་ཅིག་ས་ཆ་དེ་སྣུམ་འོ་གི་གཏེར་ཁ་ཡོད་ས་དང་ཨ་ནི་སྣུམ་གི་དོས་ཁང་དེ་འདྲ་གི་ཆགས་བསྡད་ཡོད་པ་དེ་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཅིག་ད་རེས་དེ་འདྲ་གི་ཅིག་དེ་ལ་གཏོར་རྒོལ་བྱུང་ཡ་དེ་ད་ཁོ་རང་ཚོ་སྲིད་གཞུང་ངོས་ནས་ཡུ་ཁུ་རེན་ཡིན་པ་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཡུ་ཁུ་རེན་ངོས་ནས་དེ་ལ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་པ། ཡུ་ཁུ་རེན་སྲིད་གཞུང་ངོས་ནས་ལན་ཅི་སྤྲད་ཀྱི་ཡོད་རེད་ཟེར་ན། ཨ་ནི་དེ་ཁོང་ཚོ་གི་རྩ་བ་ཉིད་ནས་བྱས་མེད། ཁོང་ཚོ་གི་ད་ལྟ་བར་དུ་ལ་ཅིག་ར་ཤི་ཡ་གི་ཚུར་བཙན་འཛུལ་བྱས་པ་དེ་ལ་ཅིག་ཕར་འགོག་རྒོལ་བཟོ་ཡ་དང་ཕར་ཁ་གཏད་བཅག་ཡ། སོ་སོ་གི་མི་རིགས་དེ་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད་མ་གཏོགས། ཨ་ནི་དེ་འདྲ་རྩ་བ་ཉིད་ནས་བྱས་མེད་ཟེར་ནས་དེ་ཅིག་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ཡིན་ན་དེ་ཡུ་ཁུ་རེན་ཡིན་ཤག་བརྩི་བ་དང་། ཨ་ནི་ཅིག་དམིགས་བསལ་གྱི་གནམ་དམག་དེ་འདྲ་ཨ་ནི་ཅིག་ཡུ་ཁུ་རེན་ནང་ལ་དམག་རྒྱག་ཡ་གི་དེ་འདྲ་གི་སྐད་ཆ་ཅིག་བྱུང་ཡོད་རེད། དེ་ཡིན་ཙམ་པ་ད་ཁ་སང་དེ་རིང་ཟེར་ན་མི་འདུག་དེའི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་དམག་དེ་ཡང་ཅིག་སྔར་ལས་ལྷག་ཙམ་གྱི་ཅིག་འཛུལ་ཡ་བྱས་བསྡད་པ་དང་ཨ་ནི་རྒྱག་གི་ཡོད་པ་ཟེར་ཡ་དེ་འདྲའི་གསར་འགྱུར་མང་པོ་ཅིག་ཐོན་ཡོང་གི་ཡོད་འདུག་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ད་རུང་རྗེས་ཕྱོགས་འཛམ་གླིང་གི་གསར་འགྱུར་ཡང་ཆེ་ཁག་དེ་ཚོ་ལ་ང་ཚོ་ལྟ་གི་བྱས་པ་ཡིན་ན་ཨ་ནི་ཏན་ཏན་གྱི་དེའི་གི་སྐོར་ལ་ཅིག་གནས་ཚུལ་གསལ་པོ་ཐོན་གི་རེད་བསམ་གི་འདུག་ལ། ཨ་ནི་དེ་མ་ཡིན་པ་གི་ཅིག་ཁོང་གཉིས་བར་གི་ད་ལྟ་གི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་གི་ཐོག་ལ་ཨ་ནི་ཅིག་གནས་ཚུལ་འགྱུར་བ་འགྲོ་ཡ་དང་། ཨ་ནི་གནས་ཚུལ་གསར་པ། ཨ་ནི་དམག་འཁྲུག་དེ་གི་མཇུག་འབྲས་ཟེར་ན་མི་འདུག་དེ་ཚོ་ག་རེ་ག་རེ་ཡིན་མིན་ཨ་ནི་ང་ཚོ་གི་ཅིག་ཤེས་ཐུབ་ཡ་དང་། ཨ་ནི་ང་ཚོ་སོ་སོ་ལ་བློ་སྐྱེད་ཡོང་ཡ་དེ་འདྲ་ཏན་ཏན་ཅིག་ཡོང་དགོས་བསམ་འདུག་དེ་ཡིན་ཙམ་པ་ཨ་ནི་ང་ཚོ་ཚང་མ་མཉམ་དུ་ཅིག་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ལྟ་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་ཡོད་རེད་བསམ་གི་འདུག་དེ་ལྟ་ཐུབ་པ་ཡིན་ན་ཨ་ནི་དེའི་རྗེས་སུ་ལ་ཨ་ནི་ག་རེ་ག་རེ་ཡོང་གི་འདུག་དེ་ཡོང་ནས་ནི་ག་རེ་ཡོད་ས་རེད་ཟེར་ཡ་གི་ད་དེ་འདྲ་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་མང་པོ་ཐོན་ཡོང་གི་ལས་མི་རེད། དེ་ཡིན་ཙམ་པ་དེ་འདྲའི་ང་ཚོ་གི་ལྟ་ཀློག་བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ལ་ཅིག་བློ་སྐྱེད་ཡོང་ཡ་གི་ཕན་ཐོགས་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།